རྒྱ་ཆེའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡ་བཀྲ་ཤིས་ཡིན། ད་9་པའི་ནང་གི་གལ་ཆེན་གསར་འགྱུར་ལས་རིམ་ཁག་ཕྱོགས་བསྡུས་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཟླ་བ་གཅིག་དང་ཕྱེད་ཀ་ལྷག་མཛད་འཕྲིན་ལེགས་པར་བསྐྱངས་ཏེ། ཟླ་9་པའི་ནང་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། ཕྱི་ཟླ་9་པའི་ཚེས་2་རེས་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ཕྱིར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། དམངས་གཙོ་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་རྣམ་པ། དེ་བཞིན་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དབུས་པའི་སྲི་ཞུ་ལས་བྱེད་རྣམ་པ་དང་། ཕྱི་ནང་གི་དད་ལྡན་མང་ཚོགས་གང་མང་ཞིག་དགའ་དད་སྤྲོ་གསུམ་གྱི་ངང་ནས་བསུ་བ་དང་ཞལ་མཇལ་ཞུས་ཡོད་པ་རེད། ཡང་ཕྱི་ཟླ་9་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དགུང་གྲངས་75་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་། སྐུ་ཞབས་སི་པི་རཱ་དྷ་ཀྲི་ཤི་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ཆར་ཆུ་གི་གོད་ཆག་བྱུང་བར། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་བ་དང་སྦྲགས། གདུང་སེམས་མཉམ་སྐྱེད་མཚོན་སླད་༸གོང་ས་ཏཱ་ལའི་བླ་མ་ཡིད་ཆེས་དགེ་རྩ་བརྒྱུད། དཀའ་སེལ་རོགས་སྐྱོར་ཆེད་ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད། གཞན་ཡང་ཕྱི་ཟླ་9་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་སོགས་ཚོགས་སྡེ་ཁག་གསུམ་དང་། ཀོ་རི་ཡ་ནང་པ་བཅས་སོ་སོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་སོགས་ཚོགས་སྡེ་ཁག་གསུམ་གྱིས་བརྟན་བཞུགས་བསྟར་འབུལ་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་དོན་དུ། གང་ཉིད་ཀྱི་སེམས་ཤུགས་ལ་འགྱུར་བ་མེད་སྐོར་བཀའ་སྩལ་ཞིང་། བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་མུ་མཐུད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུ་གི་ཞལ་བཞེས་བཀའ་བཟང་ཐོབ་ཡོད་པ་རེད། ག་ད་ངའི་མི་ཚེ་ལོ་130་སོ་ལྷག་ཅིག་བསྡད་ཀྱི་རེད་བསམ་པ་ཅིག་ཡོད་ལ། ངས་འདི་བཤད་བསྡད་ཀྱི་ཡོད། བཞུགས་སྒར་དུ་བརྟན་བཞུགས་བསྟར་འབུལ་ཐོག་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམ་པས། གངས་ཅན་སྐྱིད་གཤོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཟླ་འདིའི་ནང་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་མཆོག་བཙོན་ཁང་དུ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། བོད་ཁམས་གོ་འཇོ་ཡོད་པའི་བུ་སྟོད་གྲོང་དང་། དགའ་འདབས་གྲོང་། ཉག་ལེན་གྲོང་། གཞུང་སྐོར་གྲོང་བཅས་ཀྱི་ཆོས་འཁོར་དགོན་པའི་དགོན་བདག་ཡོངས་གྲགས་སུ། ཆོས་རྗེ་སྤྲུལ་སྐུ་དང་། མཚན་དངོས་ལ་ཁ་དཔལ་ལྡན་དབང་རྒྱལ་ལགས། ཉེ་ལམ་ཕྱི་ཟླ་7་པའི་ཚེས་19་ཉིན་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། རང་ལོ་53་ཙམ་ཡིན་པའི་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ནས། ཁམས་གོ་འཇོ་ཕྱོགས་སུ་རིག་གནས་སྲུང་སྐྱོབ་དང་། མི་རིགས་ལར་ཞེན་དགོས་པ། དེ་བཞིན་བོད་རིགས་ནང་ཁུལ་འཁྲུག་འཛིང་སོགས་ཚར་གཅོད་མེད་པའི་བསླབ་བྱ་སྐྱོན་མཁན་ཞིག་ཡིན་པར། མི་མང་གིས་སྤྲུལ་སྐུ་ཁོང་ལ་བརྩི་བཀུར་ཆེན་པོ་བྱེད་བཞིན་ཡོད་སྟབས། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀྱི་གནོན་ཤུགས་ལ་ཁ་གཡར་ཏེ། འཛིན་བཟུང་བཙན་ཁྲིད་བྱས་ཏེ། ལོ་ངོ་7་བརྒྱད་ཙམ་ཕྱིན་འདུག་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས། དང་པོ་གོ་འཇོ་རྫོང་གི་བཙོན་ཁང་ནང་དུ་བཅུག་ཡོད་པ་དང་། དེའི་རྗེས་ཆབ་མདོ་དང་ལྷ་ས་སོགས་བཙན་ཁྲིད་བྱས་ཏེ། མནར་གཅོད་ཚད་མེད་བཏང་ཡོད་པ་རེད་འདུག་དུས་ཡུན་དེའི་རིང་འབྲེལ་ཡོད་ནས་སྤྲུལ་སྐུ་ཁོང་བཙོན་གྲོལ་ཡོང་ཐབས་ལ་ཞུ་གཏུག་ཐེངས་མང་བྱས་ཀྱང་། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པའི་ཁར། ཐུག་འཕྲད་ཀྱང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད་འདུག་འདི་ལོ་ཕྱི་ལོ་2025་ལོར། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀན་སུའུ་ཞིང་ཆེན་ལ་བཙན་ཁྲིད་བྱས་ཏེ། བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ། ཕྱི་ཟླ་7་པའི་ཚེས་19་ཉིན་སྐུ་གྲོངས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་དེ་ཐོན་པར། འབྲེལ་ཡོད་དགོན་སྡེ་ཚང་མས་སེམས་ངལ་ཆེན་པོ་བཟོས་ཡོད་པ་རེད་འདུག་ཕྱི་ཟླ་9་པའི་ཚེས་2་ཏེ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དམངས་གཙོ་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ། མི་ལོ་ཧྲིལ་པོ་65་འཁོར་བའི་ཉིན་མོར། འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་རྣམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དམངས་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨར་ཧྥེག་ཀ་ནམ་ཨོར་ཐོ་མཆོག་དང་། ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཝ་ད་ཡུ་ཆི་རོ་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། གཞུང་འབྲེལ་གྱི་ལས་བྱེད་རྣམ་པ། གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་བོད་མི་མང་ཚོགས་ཀྱི་ལྷན་འཛོམས་ཐོག་གཞུང་འབྲེལ་དམངས་གཙོའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་འཕྲིན་ནང་དགོན་པ་ཁག་གི་གྲྭ་བཙུན་གྲངས་འབོར་ཚོད་འཛིན་དང་། འགྲོ་འོང་བཀག་སྡོམ། ནང་ཆོས་སློབ་གཉེར་བྱེད་པའི་ཐོབ་ཐང་བཀག་ནས། དམར་པོའི་ལྟ་བ་སློབ་ཁྲིད་བྱས་པ་སོགས་རྒྱ་ནག་གུང་ཁྲན་གཞུང་ལས་ལྷག་པའི་བསྟན་པའི་དགྲ་བོ་ཞིག་ད་བར་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པས། ལོ་རྒྱུས་དང་བཟང་སྤྱོད། ཁྲིམས་ལུགས་བཅས་གང་ཅིའི་ཐོག་ནས། རྒྱ་ནག་གུང་ཁྲན་རྒྱལ་ཁབ་ཀྲུང་དབྱང་ཟེར་བ་དེར་རྒྱལ་བའི་ཡང་སྲིད་ངོས་འཛིན་ཐོག་ཆོག་མཆན་སྤྲོད་པའི་འོས་བབ་གཏན་ནས་མེད་ཅེས་གསལ་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ། རྒྱ་ནག་གཞུང་ཕྱོགས་ནས་དུས་དང་རྣམ་པ་ཀུན་ཏུ་བཙན་བྱོལ་སྤྱི་ཚོགས་ནང་དཀྲུག་ཤིང་གི་ལས་དོན་སྤེལ་བཞིན་ཡོད་སྟབས། འོས་བསྡུའི་ནང་ཆ་ཤས་ལེན་མཁན་གྱི་བཙན་བྱོལ་བོད་མི་ཡོངས་ནས་དོ་སྣང་དང་ཐུགས་ཁུར་ཆེ་བཞེས་ཐོག་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཐབས་ཀྱི་འགན་འཁུར་དགོས་པའི་ཞལ་སྐུལ་གནང་ཡོད་པ་རེད། ཡང་ཕྱི་ཟླ་9པའི་ནང་ཨོ་སི་ཁྲུ་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་ཉིན་མོ་ཐེངས་14པའི་གི་ཐོག་ཨོ་སི་ཁྲུ་ལི་ཡའི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་30ཙམ་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་འདུག་སྤྱི་ཚེས་1དང་2ཉིན་ཉིན་གྲངས་གཉིས་རིང་བོད་དོན་ཞུ་གཏུག་གི་ལས་འགུལ་དེའི་ཐོག་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་ཛུའི་བེག་ཧྥོར་ལགས་ཀྱིས་གཙོས་པའི་ཨོ་གླིང་གི་ས་ཁག་འདྲ་མིན་ནས་ཕེབས་པའི་བོད་མི་གཞོན་སྐྱེས་15ཙམ་མཉམ་ཞུགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་། བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་རྒྱ་ནག་གཞུང་ལ་བསྐྱར་ཞུ། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་རྩ་མེད་གཏོང་བཞིན་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད། དེ་བཞིན་རྒྱ་ནག་གཞུང་གིས་ཨོ་གླིང་དུ་གནས་འཁོད་བོད་མི་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པའི་གནད་དོན་སྐོར་ཞུ་གཏུག་གནང་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕྱི་ཟླ་9པའི་ཚེས་10ནས་18བར་བསྐྱངས་ཡོད་པ་རེད། ཕྱི་ཟླ་9པའི་ཚེས་18ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མཇུག་སྒྲིལ་གྱི་གསལ་བསྒྲགས་གནང་བ་དང་འབྲེལ། ཉིན་གྲངས་8ཀྱི་རིང་ཚོགས་པའི་གྲོས་ཚོགས་ཀྱི་ཚོགས་དུས་10པའི་གི་ལས་རིམ་གལ་ཆེན་ཁག་ངོ་སྤྲོད་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་ཐད་ཐུགས་བརྩོན་གནང་གི་ཡོད་པ་བཞིན། མང་ཚོགས་ནས་མགོན་པོ་མཆོག་གི་དགོངས་པ་བཞིན། དེ་དག་དྲིལ་བསྒྲགས་དང་མི་རབས་འདིའི་ཐོག་ནས་ནང་ཁུལ་གྱི་མཐུན་ལམ་དང་། བོད་མི་གི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། གཞུང་འབྲེལ་བཅས་ཀྱི་ལས་དོན་བཅས་ཀྱི་ཐོག་འགན་འཁུར་ཆེ་བཞེས་ཀྱིས་མི་རབས་རྗེས་མར་རྩིས་སྤྲོད་དགོས་པ་ཞིག་ཡོང་ཐུབ་པའི་དགོས་པའི་ཞུ་སྐུལ་གནང་ཡོད་པ་རེད་འདུག་གཞི་རྩའི་ཟླ་འདིའི་ཚེས་10ནས་18བར་ལས་ཉིན་གྲངས་8རིང་བསྐྱངས་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་གི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་ཅན་ཞིག་སྤྱི་མོས་ཐོག་གཏན་འབེབས་གནང་ཡོད་པ་ལ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་ཅིག་བཞག་ཡོད་པ་རེད། མ་ཟད་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་གཉིས་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་དུ་མང་མོས་ཐོག་བདམས་ཐོན་གྱི་བསྐོ་གཞག་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་ཁྲིམས་རྩོད་ཀྱི་ལས་དོན་ཁག་ཅིག་ཐོག་ཕེབས་པ་དང་། ལས་རིམ་མང་བ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ནས་25ལོའི་ལོ་འཁོར་གཅིག་གི་ལས་བསྡོམས་ཐོག་བགྲོ་གླེང་གནང་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ནས། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་ཐེ་བྱུས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995ལོར་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དུས་ཡུན་རིང་པོ་ནས་གར་སོང་ཆ་མེད་དུ་གྱུར་བའི་གནད་དོན་ལ་ཐུགས་འཚབ་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ནས་ཕྱི་ལོ་2025ལོའི་ཟླ་7པའི་ཚེས་པ་15ཉིན་འཁོད་པའི་ཡིག་འབྲེལ་དེའི་ནང་། ཕྱི་ལོ་2007ལོའི་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་དོ་དམ་བྱེད་ཕྱོགས་སྐོར་གྱི་སྒྲིག་གཞི་དང་། ཕྱི་ལོ་2017ལོའི་ཆེས་མཐོའི་སྒྲིག་ཁྲིམས་ཟེར་བའི་དགོངས་དོན། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཐད་རྒྱ་ནག་གཞུང་ངོས་ནས་ཆོག་མཆན་དགོས་ལུགས་བཤད་པ་དེ་ནི། བོད་མི་གི་ཆོས་དད་རང་དབང་གི་ཐོབ་ཐང་ལ་རྡོག་རོལ་དང་། སྲིད་སྐྱོང་གིས་བསྐོ་གཞག་མཛད་པའི་མ་འོངས་རྒྱལ་བའི་ཡང་སྲིད་དེར། བོད་མི་གི་རིག་གཞུང་དང་ཆོས་ལུགས། སྤྱི་ཚོགས་ནས་ངོས་ལེན་མེད་པ་ཞིག་ཏུ་འགྱུར་ངེས་ཡིན་པ་གསུངས་འདུག། ཕྱོགས་མཚུངས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས། རྒྱ་ནག་གཞུང་གིས་སྤྱི་ལོ་1995ལོར། དགུང་གྲངས་6ལ་སོན་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ནང་མི་སྐུ་འཁོར་ལྷན་རྒྱས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ལོ་ངོ་30རྗེས་སུའང་རིན་པོ་ཆེ་མཆོག་ད་ལྟ་གར་ཡོད་བཅས་ཀྱི་གནས་སྟངས་ཁ་གསལ་མེད་པར། རྒྱ་ནག་གཞུང་གིས་ཁོང་རྒྱུན་ལྡན་ཅན་གྱི་མི་ཚེ་སྐྱེལ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་ཡོད་ཀྱང་། ད་བར་བདེན་པ་ར་སྤྲོད་གང་ཡང་བྱུང་མེད་པ་གསལ་འདོན་གནང་འདུག། ཡང་ཕྱི་ཟླ་9པའི་ནང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་། སུད་སི་བོད་དོན་མཛའ་འབྲེལ་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག། གྲོང་ཁྱེར་བྷན་དུ་ཡོད་པའི་སུད་སི་གྲོས་ཚོགས་ཀྱི་ཚོགས་ཁང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ཕེབས་པའི་གོ་སྟོན་སྲུང་བརྩི་ཞུས་འདུག། སྐུའི་འཁྲུངས་སྐར་སྲུང་བརྩི་མཛད་སྒོ་གི་ཐོག་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧྥེ་པིན་མ་ལི་ནང་དང་། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁོ་ལཱས་ཝ་ཏེར་ལགས། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོར་ཇོ་ཧྥོ་ནོ་ལགས་སོགས་སུད་སི་གྲོས་ཚོགས་ཀྱི་འཐུས་མི་50ལྷག་ཐེངས་འདི་གི་མཛད་སྒོ་གི་ཐོག་སུད་སི་གྲོས་ཚོགས་འཐུས་མི་ལྷན་ཞུགས་གནང་བ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་། བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གནང་ཡོད་པ་གསུངས་འདུག། མཚམས་འདི་ནས་ད་ཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།